བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11པའི་ཚེས་པ་13དང་ཕྱི་ལོ་2012་ཟླ་བ་12པའི་ཚེས་25་གཟའ་མིག་དམར་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ཚེས་24ནས་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་དབུ་འཛུགས་མཛད་འདུག་ཉིན་བཞིའི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་གནང་རྒྱུ་རེད་འདུག་ཆོས་འབྲེལ་དེ་བཞིན་ཏཱ་ལའི་བླ་མ་.com་དྲ་རྒྱའི་ཐོག་ཨུ་རུ་སུ་དང་བོད་སྐད། སོག་སྐད་བཅས་ཀྱི་ནང་རྒྱང་སྲིང་ཞུ་གནང་གི་འདུག་སྤྱོད་འཇུག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཕལ་ཆེར་ད་ལོ་རྒྱུས་སྨྲ་བ་ཚོས་ལབ་ན། 18th century, 18th century ནང་ལ་ཡ། 8th century, 8th century ལ་ཡ་མཛད་པ་རེད་ཟེར་ནས་ཟེར་འདུག་བ། ཅེས་གང་ལྟར་མགོན་པོ་ཞི་བ་ལྷས་ད་ག་རེ་དེ་སྔོན་ལ་བསླབ་བཏུས་མཛད་པ་འདྲ། དེའི་གཞུག་གུ་དེ་སྤྱོད་འཇུག་མཛད། ཨ་ནི་བསླབ་པ་ཀུན་ལས་བཏུས་པའི་ནང་ལ་གསལ་པོ་ཡོད་པ་དེ་ཡི་དེ་སྤྱོད་འཇུག་ནང་ལ་བསྡུས་བསྡུས་བྱས། བསླབ་པ་ཀུན་ལས་བཏུས་པའི་ནང་ལ་ཡང་ཅིག་བོད་སྐད་རྒྱས་པོ་རང་མེད་པ་དེ་ཚོའི་གྲས་དེ་ཡང་སྤྱོད་འཇུག་ནང་ལ་ཞིབ་པ་གསུངས། དེ་ཞིག་འདུག་བ། བྱས་ནས་བྱང་ཆུབ་སེམས་དཔའི་ཅིག་བསླབ་བྱ་སྟོན་པའི་གཞུང་ད་གཙོ་བོ་ཆགས་བསྡད་ཡོད། བྱང་ཆུབ་སེམས་སྦྱོང་སྐོར་ད་བྱང་ཆུབ་སེམས་སྦྱོང་སྐོར་གྱི་གཞུང་ད་གཙོ་བོ་ཆགས་བསྡད་ཡོད་རེད། བྱས་ནས་ངས་འདི་ཞུ་ས་འདི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་ཡིན། ཁོང་སྔ་མོ་དགུང་ལོ་གཞོན་པའི་ཁ་ཐུག་ལ་ཡ་ཁམས་ཕྱོགས་ལ་ཕེབས་བྱས། ཨ་ནི་ཁམས་ནས་རྫོགས་ཆེན་དགོན་པ་ཅིག་གི་རྫོགས་ཆེན་མཁན་པོ་ཞིག་ས་ནས་གསན་པ་ཡིན་གསུངས་འདུག་ཅེས་སྤྱོད་འཇུག་ངས་སྤྱི་ལོ་1967ལོར་ཞུས་ཤག་བྱས་ནས་སྤྱོད་འཇུག་མི་ལ་ཚར་མང་པོ་བཤད་པ་ཡིན་ལ། ང་རའི་སྤྱོད་འཇུག་དང་ཅིག་པ་ར་པ་ར་པ་ར་ལས་སྤྱོད་འཇུག་མར་བལྟས། ཨ་ནི་བསམ་བློ་ཏོག་ཙམ་བཏང་། ཕན་ཐོགས་ཞེ་པོ་བྱུང་སོང་སྤྱོད་འཇུག་གི། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཀེ་རི་མཆོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པའི་འོས་གཞི་ཁོངས་སུ་ཐོན་པར་འཚམས་འདྲི་ཞུས་འདུག་ཁོང་གི་འཚམས་འདྲིའི་ནང་འཁོད་དོན། བོད་མིའི་སྒྲིག་འཛུགས་ཀྱིས་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཀེ་རི་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་འདེམས་ཐོན་གནང་བར་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན། སྐུ་ཞབས་ཀེ་རི་མཆོག་ནི་ཡུན་རིང་ནས་བོད་ཀྱི་གྲོགས་པོ་ཞིག་ཡིན་པ་དང་། ཁོང་གིས་ཨ་རིའི་ཕྱི་སྲིད་ལས་དོན་ཐོག་བྱས་རྗེས་ཆེན་པོ་བཞག་ཡོད་པ་མ་ཚད། བོད་ཀྱི་གནད་དོན་ཐོག་རྒྱུས་མངའ་གཏིང་ཟབ་ཡོད་མཁན་ཞིག་ཀྱང་ཡིན། ངས་སྐུ་ཞབས་ཀེ་རི་མཆོག་ལ་མགྱོགས་མྱུར་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པའི་ལས་འགན་བཀོད་མངགས་ཐོག་ཁོང་གི་ལས་དོན་རྣམས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་དང་སྦྲགས། ཁོང་གིས་དེ་སྔ་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་སྐུ་ཧི་ལ་རི་ཀི་ལིན་ཊོན་མཆོག་གི་ལས་འཕྲོ་མཇུག་སྐྱོང་གིས་བོད་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་དག་ཨ་རིའི་གཞུང་གིས་ཨེ་ཤི་ཡའི་གླིང་ཆེན་ནང་ཆབ་སྲིད་ཀྱི་ལངས་ཕྱོགས་གལ་ཆེ་ཞིག་ལ་ངོས་འཛིན་གནང་སྟེ་ཕྱག་ལས་གནང་རྒྱུ་མ་ཟད། ཨ་རིའི་གཞུང་གིས་བོད་མིའི་ཆབ་སྲིད་ལངས་ཕྱོགས་གཏན་འབེབས་གནང་བ་Tibetan Policy Act དེ་གཞི་རྩར་བཟུང་སྟེ་ལངས་ཕྱོགས་དེའི་ནང་འཁོད་ཆ་རྐྱེན་དེ་དག་ཆ་ཚང་དོན་འཁྱོལ་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་ཡོད་པ་རེད། སྐུ་ཞབས་ཀེ་རི་མཆོག་ནི་ཨ་རིའི་གཞུང་གི་ལས་དོན་ཐོག་ལ་ལོ་ངོ་28རིང་ཕྱག་ལས་གནང་མྱོང་ཡོད་པ་དང་། ཕྱི་ལོ་2009ནས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གནང་མྱོང་ཡོད་འདུག་བོད་དོན་ཐོག་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་མཁན་ཞིག་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེངས་ཁ་ཤས་མཇལ་མྱོང་ཡོད་པ་རེད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཐེངས་གཉིས་ཡང་མཇལ་འཕྲད་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨོ་སི་ཀྲེ་ལི་ཡར་བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་ལམ་སྐོར་རྒྱལ་སྤྱིའི་ལྷན་ཚོགས་སུ་བཅར་འདུག་ཚོགས་འདུ་དེ་བཞིན་བོད་རྒྱ་མི་རིགས་མཛའ་འབྲེལ་ཚོགས་པ་དང་བོད་རྒྱ་མི་རིགས་ཀྱི་འབྲེལ་ལམ་སྐོར་རྒྱལ་སྤྱིའི་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་ཚོགས་འདུ་དེ་ཕྱི་ཚེས་29ནས་30བར་འཚོགས་རྒྱུ་རེད་འདུག་ལྷན་ཚོགས་དེར་བྱང་ཨ་རི་དང་ཡུ་རོབ། རྒྱ་གར་དང་ཉི་ཧོང་། ཐའི་ལེནྜ། ཐའེ་ཝན། ཧོང་ཀོང་སོགས་ནས་རྒྱ་རིགས་མཁས་དབང་དང་ཆབ་སྲིད་པ། ཕྱི་སྡོད་རྒྱ་རིགས་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་སོགས་མཉམ་ཞུགས་གནང་གི་འདུག་ལྷན་ཚོགས་ཀྱི་བརྗོད་གཞི་ནི་བོད་རྒྱ་མི་རིགས་གཉིས་དབར་གྱི་ཆོས་དང་ཆབ་སྲིད། བྱུང་རབས་ལོ་རྒྱུས་སོགས་ཀྱི་འབྲེལ་ལམ་ཐོག་ཤུགས་རྐྱེན་ཇི་འདྲ་ཐེབས་ཡོད་མེད་དང་། ལོ་ངོ་བཅུ་ཕྲག་འགའ་ཤས་ནང་བོད་རྒྱའི་དཀའ་རྙོག་གི་རྒྱུ་རྐྱེན་ཇི་ཡིན་སོགས་སྐོར་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ལས་བྱེད་གཞོན་དྲུང་ནས་ཟུང་དྲུང་བར་གྱི་ས་མིག་ཐོག་ལས་བྱེད་གསར་འདེམས་གནང་རྒྱུའི་ཡིག་རྒྱུགས་གཏོང་བཞིན་པ་རེད་འདུག་ཐེངས་འདིའི་ཡིག་རྒྱུགས་ནང་ས་མིག་43ཡོད་པ་དང་། ཐོག་མའི་ཆར་སྙན་ཞུ་འབུལ་མཁན་250བྱུང་འདུག་ བོད་མིའི་སྒྲིག་འཛུགས་དང་སིམ་ལར་གནས་སྡོད་བོད་མི་ཚོས་ཧི་མ་ཅལ་མངའ་སྡེའི་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཝིར་བྷ་ཏྲ་སིང་མཆོག་ལ་མངའ་སྡེའི་གྲོས་ཚོགས་འོས་བསྡུའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག། སིམ་ལ་ས་གནས་འགོ་འཛིན་ཚེ་རིང་བཀྲ་ཤིས་ལགས་དང་ས་གནས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་བཅས་བཅར་འདུག། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་13་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་26་རེས་གཟའ་ལྷག་པ། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་ལས་གཞི་གསར་པ་འགོ་འཛུགས་གནང་མི་རུང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་14་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་27་རེས་གཟའ་ཕུར་བུ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གལ་ཆེའི་ལས་དོན་རིགས་དང་ལས་གཞི་གསར་པ་འགོ་འཛུགས་མ་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་སྔ་དྲོའི་ཕྱག་ཚོད་7་པ་ནས་ཕྱི་དྲོ་ཕྱག་ཚོད་7་དང་སྐར་མ་48་བར་བི་ཏི་བྱང་ནས་ལྷོ་ཕྱོགས་སུ་རྒྱུ་བཞིན་ཡོད་པས་དུས་ཡུན་འདི་ཡི་ནང་ནད་པ་གཏར་སྲེག་བརྒྱབ་པ། གཤག་བཅོས་བྱས་པ། འགྲུལ་བཞུད་བྱས་པ་སོགས་ལ་འཛེམ་པ་གནང་དགོས། གལ་སྲིད་འདི་ཡི་ཉིན་འགྲུལ་བཞུད་མ་བྱས་ཀ་མེད་ཐུག་ན། ཆུ་ཚགས་ཀྱི་ཟློག་ཐབས་ནི་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། གཞན་ཡང་འདི་ཡི་ཉིན་ཀླུ་ཐེབས་ཡོད་པས་ཀླུ་གཏོར་དང་ཀླུ་བསང་གཏོང་ན་བཟང་བ་ཡོད། འདི་ནས་བུམ་སྟོང་ཤར་ཕྱོགས་སུ་འཁེལ་ཡོད་པས་ཐུགས་སྣང་ཡོད་པ་ཞུ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལས་རིམ་གསན་པར་ཐུགས་རྗེ་ཆེ།